པདྨ་རྡོ་རྗེ་ལགས་བཀའ་དྲིན་ཆེ། ད་ད་ལྟའི་དུས་ཚོད་ལ་དྲ་ལམ་དར་སྲོལ་ཆེ་རུ་ཕྱིན་ཏེ་རྒྱལ་ཁབ་ཅིག་ཡིན་ན་འདྲ་ལ་མི་རིགས་ཤིག་ཡིན་ན་འདྲ། ཡང་ན་ཚོགས་པ་དང་མི་སྒེར་བ་སུ་ཅིག་ཡིན་ན་ཡང་གནད་དོན་ཡག་བཙོག་གཉིས་ཆ་ད་གསང་ས་མེད་པ་ལྟ་བུ་ཅིག་གྱུར་ཡོད་པས། ཉི་མ་རེ་རེ་ལ་སྤྱི་ཚོགས་སོ་སོ་གི་ཁྲོད་ཀྱི་གནས་ཚུལ་ཡག་བཙོག་མང་པོ་ཅིག་དྲ་ལམ་དུ་ཁྱབ་བཞིན་ཡོད། དཔེར་ན་ཉེ་བའི་ཆར་རྒྱ་ནག་གི་ཝེ་པོ་དྲ་ཚིགས་ཀྱི་སྒང་དུ་བོད་ནང་གི་སློབ་གྲྭ་ཁག་གིས་སློབ་མ་སྐྱེད་སྲིང་བྱེད་སྟངས་དང་སློབ་གསོ་སྤྲོད་སྟངས་དེ་ཡིན་ན་ད་དུང་ཡིན་ན་ཡང་གཅར་རྡུང་གི་གནས་བབ་ཏུ་ལྷག་ཡོད་པའི་གནས་ཚུལ་ཞིག་སྤེལ་སོང་། ཝེ་པོ་དྲ་ངོས་སུ་དྲ་ལམ་བེད་སྤྱོད་པ་བུད་མེད་ཅིག་གིས། ཁམས་ནང་ཆེན་སྐྱོ་བྲག་གི་སློབ་གྲྭ་ཞིག་གི་ནང་དུ་དགེ་རྒན་གྱིས་སློབ་མར་གཅར་རྡུང་བྱས་པའི་སློབ་མའི་ལུས་སྟེང་གི་རྨ་ཁ་ཡོད་པའི་འདྲ་པར་སོགས་དྲ་ལམ་དུ་སྤེལ་བ་ལ། བོད་ཀྱི་ཤེས་ཡོན་པ་ཚོས་ད་ལྟ་ད་དུང་ཡིན་ན་ཡང་བོད་ཀྱི་ས་ཆ་ཁག་ཏུ་སློབ་གྲྭ་སོ་སོ་གི་ནང་གི་དགེ་རྒན་ཚོས་སློབ་མ་སྐྱེད་སྲིང་བྱེད་སྟངས་དང་། སློབ་མ་རེ་རེ་ཡི་རྣམ་དཔྱོད་དང་དགའ་ཕྱོགས་ལ་རྒྱབ་སྐྱོར་བྱེད་པའི་དེང་རབས་ཀྱི་སློབ་གསོ་གི་ལག་ལེན་མེད་པ་མ་ཟད། སྔར་བཞིན་སློབ་མ་དེ་ཚོ་ལ་འཇིགས་སྣང་སྐུལ་བ་དང་། སློབ་མ་ཚོའི་རྣམ་དཔྱོད་རིག་པ་མངོན་པའི་གདེང་ཚོད་དང་སྤོབས་པ་འཇོམས་བཞིན་པ་ལ་སྐྱོན་བརྗོད་བྱེད་ཀྱི་འདུག་ད་གོང་གི་གནས་ཚུལ་དེ་ཡིན་ན་བརྒྱུད་འགོད་བྱེད་མཁན་དང་བསམ་ཚུལ་བཤད་མཁན་དྲ་ལམ་དུ་ཇེ་མང་དུ་འགྲོ་བཞིན་པའི་སྐབས་འདིར་གནས་ཚུལ་དེ་གློ་བུར་དུ་ཝེ་པོ་གི་ངོས་ནས་ནག་བསུབ་བཏང་སོང་། དེ་ནས་ད་ང་ཚོའི་འཚོ་བ་གི་ནང་དུ་དྲ་རྒྱའི་བརྒྱུད་ལམ་བེད་སྤྱོད་གཏོང་རྒྱུ་ཇི་ཙམ་གྱིས་མང་བ་སོང་ན། དེ་ཙམ་གྱིས་དྲ་ལམ་གྱི་བདེ་འཇགས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་རེད། ད་ལྟ་བདེ་འཇགས་ཀྱི་གླེང་མོལ་བཀོལ་ཆས་སམ་ཡང་ན་དབྱིན་ཇིའི་སྐད་ཀྱི་ནང་དུ་Chat Secure ཟེར་བ་འདི་ཡིན་ན་མི་མང་པོ་ཅིག་གིས་ད་རང་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་གྱི་བདེ་འཇགས་ཆེད་དུ་བེད་སྤྱོད་གཏོང་གི་འདུག་བཀོལ་ཆས་གསར་བ་ཅིག་ཕྱི་ལ་ཐོན་དུས་སྐབས་ལ་ད་ཐོག་མ་དེ་ལ་ང་ཚོས་བཀོལ་ཆས་དེ་གི་དམིགས་ཡུལ་དང་ནུས་པ་སོགས་ཤེས་དགོས་པ་ཡིན་དུས། ཚེ་རིང་བཀྲ་ཤིས་ཡིན་ན་ད་བོད་མིའི་སྤྱི་ཚོགས་ནང་དུ་དང་བླངས་ཀྱི་དྲ་ལམ་བདེ་འཇགས་ཀྱི་སྐོར་ལ་ཉམས་ཞིབ་བྱེད་མཁན་ཅིག་རེད་འདུག་ཁོང་གིས་དྲ་སྣང་གི་བོད་ཀྱི་ལེ་ཚན་ལ་ད་བཀོལ་ཆས་འདིའི་སྐོར་ལ་ངོ་སྤྲོད་གནང་དོན། ད་ལྟ་གི་Chat Secure ལབ་གི་མཉེན་ཆས་གསར་བ་འདི་གི་ཁྱད་ཆོས་གཙོ་བོ་ཆི་ཟིག་རེད་ལབ་ན། འདི་གི་ནི་HTTPS ལབ་གི་བདེ་འཇགས་ཀྱི་མཐུན་རྐྱེན་འཕར་མ་དེ་བེད་སྤྱོད་གཏོང་དགོས་རེད། བདེ་འཇགས་ཀྱི་ཁྱད་ཆོས་འཕར་མ་འདི་བེད་སྤྱོད་གཏོང་དུས་ནི་མི་གཞན་པ་སུ་གཅིག་གི་ལ་ང་ཚོ་མི་དང་མི་ཕན་ཚུན་གྱི་བར་སྐད་ཆ་བཤད་རྒྱུ་ཚང་མ་སུ་གཅིག་གིས་ན་སྔོག་བཤེར་བྱེད་ཐུབ་ཀྱི་ཡོད་མ་རེད། སུ་གཅིག་གིས་རྩད་གཅོད་གཏོང་ཐུབ་ཀྱི་ཡོད་མ་རེད། དེའི་ཆ་ནས་བདེ་འཇགས་ཀྱི་ཆ་ནས་ཧ་ཅང་ཕན་ཐོགས་ཆེན་པོ་རེད། གཉིས་པ་གི་ཆ་ནས་མཉེན་ཆས་འདི་བེད་སྤྱོད་གཏོང་དུས་ང་ཚོས་ད་ལྟ་Orbot ལབ་གི་ཡང་བཤེར་ཆས་ཅིག་ཡོད་རེད། ང་ཚོ་དབྱིན་ཇི་སྐད་ནས་བཤད་ན་browsing ཡིན། རྒྱ་སྐད་དུ་浏览器ལབ་དེ། Orbot ལབ་དེ་བེད་སྤྱོད་བཏང་ཡིན་ན་དྲ་རྒྱ་བཀག་སྡོམ་གྱི་བསྡད་ས་གི་ལུང་པ་ཁག་གི་ནང་ནས་དཔེར་ན་ངོ་དེབ་དང་ཕྱི་ལོགས་གི་ཕྱི་རྒྱལ་གི་རྒྱལ་ཁབ་ནང་ཡོད་རྒྱུ་གི་ཨ་ནི་ཅིག་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་མང་ང་ཟིག་རྒྱ་ནང་ནས་བེད་སྤྱོད་བཏང་མི་ཐུབ་པ་དེ་ཚོ་ཚང་མ་གཏོར་ནས་ཡང་བེད་སྤྱོད་གཏོང་ཐུབ་ཡ་དེ་འདྲ་གཅིག་ཡོད་ནི་རེད། ད་མཉེན་ཆས་འདི་ཁ་པར་གང་ནང་འགྲོ་གི་ལབ་ན་ཨ་ནི་ད་ལྟ་Android མ་ལག་དང་ཨ་ནི་ཀུ་ཤུ་རྟགས་ཅན་གྱི་ནང་ལ་བེད་སྤྱོད་གཏོང་ཐུབ་ཀྱི་རེད། ཨ་ནི་གློག་ཀླད་ཆ་མཚོན་པ་ཡིན་ན་གློག་ཀླད་Windows དང་ཨ་ནི་Mac བཟོ་ཚོང་ཁང་གི་ཀུ་ཤུ་བཟོ་ཚོང་ཁང་གི་Mac ནང་འགྲོ་གི་རེད། ཨ་ནི་འདིའི་མཉེན་ཆས་འདི་ཕབ་ལེན་བྱས་ཚར་ནོ་གི་རྗེས་ནས་ཁྱོད་རང་གི་ཨ་ནི་གདམ་ག་ཡོད་རེད། ཁྱོད་རང་གི་ངོ་དེབ་བརྒྱུད་ནས་ནང་ཞུགས་ཀྱི་ཡིན་པས། ཡང་ན་QQ བརྒྱུད་ནས་ནང་ཞུགས་ཀྱི་ཡིན་པས། ཡང་ན་ངོ་དེབ་བརྒྱུད་ནས་ནང་ཞུགས་ཀྱི་ཡིན་པས། ཨ་ནི་གལ་ཏེ་ངོ་དེབ་འདི་བ་ཡིན་ན་ཨ་ནི་ཁྱོད་རང་ངོ་དེབ་དེ་མར་མཉེན་ཆས་དེ་མར་ལ་ཕབ་ལེན་བྱས་ཚར་ནོ་རྗེས་ནས་ཨ་ནི་ཁྱོད་རང་གི་ངོ་དེབ་ཁ་བྱང་དེ་མར་བརྗེ་བ་ཡིན་ན་ཨ་ནི་ཁྱོད་རང་གི་གྲོགས་པོ་ཚང་མ་རང་བཞིན་གི་ངོ་དེབ་ནང་ན་ཡོད་རྒྱུ་གྲོགས་པོ་ཚང་མ་རང་བཞིན་གི་ནང་ཡོང་ནས་ཨ་ནི་ཁྱོད་རང་གི་གྲོགས་པོ་ཕན་ཚུན་ཡོད་རྒྱུ་ཚང་མ་འབྲེལ་བ་གི་འཛམ་གླིང་ས་ཆ་ག་བ་ཡིན་ན་འབྲེལ་བ་བྱེད་ཐུབ་ཀྱི་རེད་ལབ་ཅིག་བྱས། ཨ་ནི་མཉེན་ཆས་འདི་ཨ་ནི་ད་ལྟ་Guardian Project ལབ་དེའི་སྒང་ནས་བཟོས་རྒྱུ་རེད། ཨ་ནི་ཁོ་ཚོ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་འཛམ་གླིང་གི་ཨ་ནི་ཆབ་སྲིད་ཀྱི་དཀའ་རྙོག་ཡོད་ས། ཆབ་སྲིད་ཀྱི་གནད་དོན་ཡོད་ས། ལྷག་པར་དུ་ཨ་ནི་རང་དབང་མེད་རྒྱུ་གི་ལུང་པ་ཁག་གི་ནང་ཨ་ནི་ཁོ་རང་ཚོ་གི་དམིགས་སུ་བཀར་ནས་བཟོ་བ་ཡིན་སོང་ཁོ་ཚོ་བདེ་འཇགས་དེ་ཨང་དང་པོ་བརྩི་དགོས་ནི་རེད། ཚེ་རིང་བཀྲ་ཤིས་ལགས་ཀྱིས་གསུངས་པ་ལྟར་དུ་བཀོལ་ཆས་འདི་གཙོ་བོ་ཡིན་ན་ད་ལྟའི་རྒྱལ་སྤྱིའི་ནང་གི་དྲ་རྒྱའི་རང་དབང་མེད་ས་གི་རྒྱལ་ཁབ་ཁག་གི་མི་མང་གི་བདེ་འཇགས་ཆེད་དུ་བཟོས་པ་ཡིན་པ་ལྟར། ཐོག་མར་ང་ཚོས་བཀོལ་ཆས་འདི་ཇི་ལྟར་བེད་སྤྱོད་གཏོང་ཕྱོགས་ཀྱི་ཐད་ལ་ངོ་སྤྲོད་ཞིབ་ཕྲ་ཅིག་བྱ་གི་ཡིན། ཐོག་མར་Android ཁ་པར་མ་ལག་ཡིན་མཁན་ཚོ་Google Play Store ཟེར་ཡ་འདི་དང་ཡང་ན་Apple མ་ལག་བེད་སྤྱོད་གཏོང་མཁན་ཚོ་App Store གི་ནང་དུ་སོང་ནས། CHAT SECURE ཞེས་བྲིས་པ་ཡིན་ན། རིན་པ་མི་དགོས་པ་གི་བཀོལ་ཆས་སྒོའི་ཟྭ་ཡི་རྣམ་པ་ཅན་གྱི་རྟགས་འདི་ཤར་བ་དང་། འདི་ཕབ་ལེན་བྱས་རྗེས་སྒྲིག་བཀོད་བྱེད་སར་སོང་ནས་སྐད་ཡིག་ལས་བོད་སྐད་ཅེས་བདམས་ན། མ་ལག་འདིའི་ནང་དུ་བཀོལ་སྤྱོད་བྱེད་སྟངས་ཁག་ཅིག་བོད་ཡིག་གི་ནང་དུ་བསྒྱུར་འདུག་དེ་ནས་སྒྲིག་བཟོ་གི་ནང་ནས་ཁ་བྱང་གསར་བ་དེའི་ནང་དུ་སོང་ན། ངོ་དེབ་དང་Google ལ་སོགས་པའི་རང་གི་གློག་འཕྲིན་ཁ་བྱང་རྣམས་རང་བཞིན་གྱིས་ཡར་འཇུག་བྱས་པ་ཡིན་ན། ད་རང་གི་གློག་འཕྲིན་ཁ་བྱང་དེ་ཁོ་ཚོ་གི་བདེ་འཇགས་ལས་ཁུངས་ལ་ཉར་ཚགས་བྱེད་རོགས་ཅེས་བཅོལ་ཚར་བ་ལྟར་དུ། ཁྱེད་དང་མི་སུ་ཞིག་དོན་དག་ཅི་ཞིག་གློག་འཕྲིན་བརྒྱུད་ནས་ཡིན་ན་འདྲ། Google གླེང་མོལ་ཡོ་ཆས་དང་ངོ་དེབ་ཀྱི་གླེང་མོལ་ཡོ་ཆས་སོགས་བརྒྱུད་དེ་སྐད་ཆ་བཤད་པ་རྣམས་མི་གཞན་པ་གི་གསང་བའི་སྒོ་ནས་སྔོག་བཤེར་བརྟག་ཞིབ་བྱས་ཀྱང་འཚོལ་རྙེད་བྱ་རྒྱུ་ཁག་པོ་གྱུར་ཡོད་པ་དང་། སྐད་ཆ་བཤད་ཟིན་པའི་ལོ་རྒྱུས་རྣམས་རང་བཞིན་གྱིས་ཁ་པར་མ་ལག་ཁྱོན་ཡོངས་ནས་ནག་བསུབ་ལ་འགྲོ་བཞིན་པ་རེད་འདུག་ ཚེ་རིང་བཀྲ་ཤིས་ལགས་ཀྱིས་བརྗོད་ན། ད་གང་ལྟར་ང་ཚོའི་དྲ་ལམ་གྱི་བདེ་འཇགས་ཀྱི་བཀོལ་ཆས་ཅི་ཞིག་ཡིན་ན་ཡང་100%་དེ་ལ་བདེ་འཇགས་ཡིན་པར་སུ་གིས་ཡང་བཤད་ཚོད་ཐེབས་བཞིན་མེད་ཀྱང་། གང་ལྟར་ཉེན་ཁ་ཆུང་དུ་གཏོང་ཡ་ལ་ཕན་ནུས་ཆེན་པོ་ཅིག་འདོན་ངེས་པ་རེད་འདུག་དེ་ནས་ད་ང་ཚོའི་བོད་མི་གཅིག་ལ་མཚོན་ན། གླུ་བ་དགེ་བྷེ་ལགས་ལ་རྒྱུས་མངའ་ཆེན་པོ་ཡོད་པ་རེད། ཁོང་གིས་པི་ཝང་དཀར་པོ་ཟེར་ཡ་གི་གླུ་གཞས་ཀྱི་འོད་སྡེར་གྱི་ནང་དུ་ཡོང་གི་ཡོད། ཡར་ལ་ལོངས། བོད་རྒྱལ་ལོ། རྗེས་སུ་དྲན་པ་ལ་སོགས་པ་གི་གཞས་ཀྱི་ཚིག་དང་གདངས། ཨ་ནི་སྙན་པ་ལ་སོགས་པ་བོད་མི་ཚོར་བག་ཆགས་ཆེན་པོ་གཅིག་བཞག་ཡོད་པ་མ་ཟད། གཞིས་བྱེས་བོད་མི་ཡོངས་ཀྱི་ཨ་ནི་དགའ་བསུ་ཆེན་པོ་ཐོབ་ཡོད་པ་རེད། ཡང་ཁོང་གི་གཞས་ལ་ད་ལྟའི་ཆར་ཡུ་ཊུབ་དྲ་ངོས་སུ་བོད་སྐད་མི་གོ་བ་གི་ཕྱི་རྒྱལ་བ་དང་རྒྱ་རིགས་ཚོ་ཡིན་ན་ཡང་དགའ་བསུ་ཆེན་པོ་གཅིག་ཐོབ་ཀྱི་འདུག་ཕྱི་རྒྱལ་བ་ཚོས་བོད་ནང་དུ་དངོས་སུ་སོང་མྱོང་མེད་ཀྱང་། བོད་སྐད་སོགས་ཁྱོན་ནས་མི་གོ་ཡང་། བོད་ཀྱི་གླུ་གཞས་སྒྱུ་རྩལ་བ་འདིའི་མིག་དང་ངོ་གདོང་གི་རྣམ་འགྱུར་སོགས་ལས། མིའི་རིགས་ཐུན་མོང་གིས་ལོངས་སྤྱོད་བྱེད་ཆོག་པའི་སྒྱུ་རྩལ་གྱི་ནུས་པ་དང་སྟོབས་ཤུགས་ལས། བོད་མིའི་སེམས་ནང་གི་རེ་བ་དང་རྨི་ལམ་ཚོར་ཐུབ་ཀྱི་འདུག་ཅེས་དང་། ཡང་། དགེ་བྷེ་ལགས་ཀྱི་ལུས་ངག་གི་རྣམ་འགྱུར་སོགས་ནས་མིག་ཆུ་རང་དབང་མེད་པར་ཤོར་འགྲོ། འདི་ནི་སྒྱུ་རྩལ་གྱི་མཐར་ཐུག་གི་ནུས་པ་ཡིན་པ་རེད། ཅེས་ཕྱི་རྒྱལ་བ་ཚོས་བསམ་ཚུལ་བྲིས་ཡོད་པ་དང་། ཡང་རྒྱ་རིགས་ཚོས་ཀྱང་། མི་ཚེ་གི་ནང་བོད་ཀྱི་གཞས་ལ་ཉན་པ་ཐོག་མ་དགེ་བྷེ་ཡི་གཞས་ཡིན་མོད། བོད་སྐད་དང་བོད་ཡིག་མི་ཤེས་ཀྱང་། སྐད་ངག་དང་རྣམ་འགྱུར་གྱིས་ཚོར་བ་ཆེན་པོ་སྤྲད་སོང་ཅེས་ལ་སོགས་པ། ཡུ་ཊུབ་དྲ་ངོས་ཀྱི་དགེ་བྷེ་ཡི་གཞས་ཁག་གི་གཤམ་དུ་བསམ་ཚུལ་བརྒྱ་ཕྲག་མང་པོ་ཡོད་པ་མ་ཟད། ལྟ་མཁན་འབུམ་གཅིག་ལས་བརྒལ་བཞིན་པ་རེད་འདུག་ང་ཚོས་དགེ་བྷེ་ལགས་ཀྱི་པི་ཝང་དཀར་པོ་ཟེར་ཡ་གི་འོད་སྡེར་འདིའི་ནང་གི་གཞས་ཆ་ཚང་དེ་ཡུ་ཊུབ་ཀྱི་ནང་དུ་ཉན་ཐུབ་པ་མ་ཟད། དགེ་བྷེ་ལགས་ཆུང་དུས་ནས་བཏང་བའི་གཞས་ཀྱི་བརྙན་པར་སོགས་རྒྱ་ནག་གི་ཐུའུ་ཏུའུ་དང་ཡུ་ཁུ་ལ་སོགས་པའི་ནང་དུ་ལྟ་རྒྱུ་ཡོད་གི། མཚམས་འདི་ནས་ང་ཚོས་དགེ་བྷེ་ལགས་ངོ་སྤྲོད་ཀྱི་བརྙན་པར་ཅིག་ལ་མཉམ་དུ་ལྟ། འདི་ནི་རིགས་ཀྱི་ཞེན་པ་དགུང་ལ་ཤར་བའི་བོད་ཀྱི་གླུ་བ་དགེ་བྷེ་རེད། འདི་ནི་གངས་རིའི་བདེ་སྡུག་དབྱངས་སུ་བཀུག་པའི་དབྱངས་ཅན་ཕྱག་གི་པི་ཝང་རེད། འདི་ནི་ཡར་ཀླུང་སོག་གི་སྣོད་དུ་ལྷུང་བའི་ཁ་བ་བོད་ཀྱི་མཛེས་པ་རེད། འདི་ནི་ཆུ་བཞི་སྒང་གི་གཞུང་ནས་འབར་བའི་མཐོ་སྒང་པི་ཝང་དཀར་པོ་རེད། ན་གཞོན་རྡུང་ལེན་པ་དགེ་བྷེ་མཆོག་ལ། རྔ་བའི་གངས་ལྗོངས་གློག་ཤུགས་རྟགས་མའི་གླུ་གར་འགྲན་བསྡུར་ཁྲོད། ཁོང་ལ་ཨང་གཉིས་པའི་བྱ་དགའ་ཐོབ་པ་ནས་བཟུང་། ཁོང་ཉིད་མདོ་ཁམས་ཡུལ་གྱི་རྡུང་ལེན་འགྲན་བསྡུར་སྐབས་གཉིས་པའི་སྟེང་ཕུལ་བྱུང་བྱ་དགའ་ཐོབ་ཅིང་། མདོ་ཁམས་ཡུལ་གྱི་རྡུང་ལེན་སྐབས་གསུམ་པའི་རྨ་ཆུའི་གེ་སར་རྟགས་མའི་རྡུང་ལེན་འགྲན་བསྡུར་ཁྲོད་ཨང་གསུམ་པའི་བྱ་དགའ་ཐོབ། དེ་དང་བསྟུན་ཁོང་གི་ཆེད་སྒྲིག་བརྙན་འཁོར་ཐོག་མ་མཐོ་སྒང་གི་འོ་ཐུག་ཅེས་པ་འགྲེམས་སྤེལ་བྱས་ཤིང་། གཞན་དང་མཉམ་འབྲེལ་གྱིས་ཁ་བའི་ལྗོངས་དང་སེམས་ཀྱི་མེ་ཏོག་ཞང་ཞུང་རྒད་པོའི་རྒྱང་དྲན། སེམས་ཀྱི་གསང་བ། ན་བུན་གྱི་གླུ་སྐད་ནག་པོ། འཚེ་མེད་ཞི་བདེའི་འབོད་པ། སྲོན་མི་ཐུབ་པའི་ན་ཟུག་སོགས་འགྲེམས་སྤེལ་བྱས། དེ་ལྟར་གླུ་བ་དགེ་བྷེ་ཡིས་གློ་མཆིན་པའི་བར་དང་སེམས་བསམ་པའི་གཏིང་ནས་འཕྱུར་བའི་སེམས་ཀྱི་གླུ་སྐད་དང་། གནམ་རིག་མེ་ཏོག་གི་ཞི་དཔལ་གངས་རིའི་གར་སྟེགས་ཆེན་པོ་དག་གི་ཁྲོད་ཀྱི་གཟི་བརྗིད་དུ་གྱུར་ཏེ། འདི་ནི་རིགས་ཀྱི་ཞེན་པ་དགུང་ལ་ཤར་བའི་བོད་ཀྱི་གླུ་བ་དགེ་བྷེ་རེད། དགེ་བྷེ་ལགས་ཀྱིས་གླུ་གཞས་འོད་སྡེར་མང་པོ་ཅིག་འགྲེམས་སྤེལ་བྱས་མྱོང་བ་དང་། རིག་རྩལ་སྤྲོ་ཚོགས་སོགས་ལ་ཡང་མཉམ་ཞུགས་བྱས་མྱོང་ཡོད་ཀྱང་། ཕྱི་ལོ་2012་ལོའི་ནང་དུ་དགེ་བྷེ་ལགས་ཀྱི་གླུ་གཞས་འོད་སྡེར་མཐའ་མ་པི་ཝང་དཀར་པོ་ཟེར་ཡ་འདི་འགྲེམས་སྤེལ་བྱས་པ་ནས་བཟུང་། ད་ལྟའི་བར་གྱི་ལོ་ངོ་གཉིས་ལྷག་གི་རིང་ལ་ཁོང་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་བྱུང་ཡོད། དོན་དངོས་སུ་དགེ་བྷེ་ལགས་གང་དུ་ཡོད་མེད། ཅི་ཞིག་བྱུང་ཡོད་མེད། ཤི་གསོན་གང་ཡིན་སོགས་ཤེས་རྟོགས་ཐུབ་བཞིན་མེད་པ་རེད། དེའི་རྐྱེན་བྱས་ཏེ་བོད་མི་ཚོ་ཡིན་ན་ཡང་དྲ་རྒྱའི་བརྒྱུད་ལམ་དུ་བློ་འཚབ་ཆེན་པོ་ཅིག་སྐྱེ་གི་འདུག་ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།